ཙོང་ཁ་པ་ཆེན་པོ་འདི་ཀརྨ་པ་ཞི་བ་རོལ་པའི་རྡོ་རྗེ། ཁམས་ལོ་རྒྱུས་ཁ་ཤས་ནང་ལོགས་ལ་ཡང་རྒྱ་ནག་ལ་མར་ཕེབས་དུས་ཙ་ནས་ཁམས་ཙོང་ཁའི་ཡུལ་ལ་ཡང་མཇལ་ནས་ད་དེ་འདྲའི་ཅིག་སྐད་ཆ་ཞིག་འདུག་ད་ལོ་རྒྱུས་ཁ་ཤས་ནང་ལོགས་ལ་རྒྱ་ནག་ནས་ཡར་ཕེབས་ནས་ཨ་ནི་མཇལ་བ་རེད་ཟེར་ཅིག་ད་གང་ལྟར་ཡང་ཡར་ཕེབས་དུས་མཇལ་ཡོད་ན་མར་ཕེབས་དུས་མཇལ་ཡོད་ན་མཇལ་ནི་མཇལ་ཡོད་རེད། ཐག་ཆོད་ནས་ངས་ལམ་སང་བཤད་ཐུབ་མི་འདུག་གང་ལྟར་ཡང་ཨ་ནི་ཤར་ཕྱོགས་ཙོང་ཁའི་ཡུལ་དུ་ཀརྨ་པ་ཞི་བ་རོལ་པའི་རྡོ་རྗེ་ཕེབས། དེ་ཕེབས་པའི་གནས་སྐབས་སུ་དེ་ནས་རྗེ་ཙོང་ཁ་པ་ཆེན་པོ་འདི་པའི་ད་ལོ་དགུང་ལོ་ཆུང་ཆུང་རེ་ཅིག་བྱིས་པའི་རྣམ་པར་ཅིག་མིན་འགྲོ། དེ་འདྲའི་ཅིག་ཡོད་པ་ཅིག་མཇལ་བའི་གནས་སྐབས་ལ་ཡ་ཨ་ནི་མང་འདི་པའི་བསྟན་པ་འདི་ལ་པའི་སྟོན་པ་གཉིས་པ་ལྟ་བུའི་མཛད་པ་དང་འཕྲིན་ལས་སྐྱོང་བ་ཡིན་ཞེས་བྱས་ལུང་བསྟན། ཨ་ནི་དགེ་བསྙེན་གྱི་སྡོམ་པ་གནང་། མཚན་ལ་ཀུན་དགའ་སྙིང་པོ་ཞེས་བྱས་གསོལ། བྱས་ནས་དེ་འདྲས་ཀྱི་ལོ་རྒྱུས་ཡོད་རེད། བྱས་ཙང་། འོ་ད་དེ་འདྲས་ཅིག་གི་ད་གང་ལྟར་ང་ཚོ་ཅིག་ང་རང་ད་ཀམ་ཚང་གི་སྐོར་གྱི་ལུང་འཛིན་མཁན་ཅིག་ངོས་ནས་བཤད་པ་ཡིན་ན་ཡང་ད། རྗེ་ཀརྨ་པ་སྐུ་ཕྲེང་བཞི་པ་རོལ་པའི་རྡོ་རྗེ་པའི་ངོས་འཛིན་གནང་བ་ཟེར་ནའང་འདྲ་འདུག་ལུང་བསྟན་པ་ཟེར་ནའང་འདྲ་འདུག་ད་གང་ལྟར་དེ་འདྲ་གི་སྐྱེས་བུ་དམ་པ་ཡིན་པ་ལུང་བསྟན་པ་དེ་འདྲ་ཅིག་རེད་ཤག་དེ་ནས་རྗེ་བླ་མ་ཁོ་རང་གི་རྣམ་པར་ཐར་པ་བསམ་གྱིས་མི་ཁྱབ་པ་ཡོད་བསྡད་པ་དེ་ཚོ་ནི་ངས་བས་ད་ལྟ་ལམ་སང་ཅིག་བཤད་ཐུབ་ཀྱི་མ་རེད་ལ། ཨ་ནི་ཅིག་བཤད་པ་ཡིན་ན་ཅིག་བྱས་ན་ཁྱེད་རང་ཚོས་ཅིག་ག་རེ་ཞུ་རེད། མགོ་ཡ་ཞེ་དྲག་ཚོས་མ་རེད། ཅིག་བྱས་ན་ཉོབ་ཡག་གི་ཉེན་ཁ་ཡོད་རེད། ངས་མང་པོ་ཞེ་དྲག་མི་བཤད། ད་གང་ལྟར་ཡང་རྗེ་རིན་པོ་ཆེ་གི་དེ་ནི་པའི་མཛད་པ་སྤྱི་བཏང་གི་ག་རེ་ཞུ་རེད། རྗེ་བཙུན་འཇམ་དཔལ་དབྱངས་ཀྱིས་བྱིན་གྱིས་བརླབས་པའི་སྟོབས་ལ་བརྟེན་ནས་འཕགས་པ་ཀླུ་སྒྲུབ་ཀྱི་ཡབ་སྲས་ཀྱིས་བཞེད་པའི་དབུ་མའི་ལྟ་བ་ཁྱད་པར་ཅན་པའི་ཐུགས་རྒྱུད་སུ་འཁྲུངས། ད་ག་ནང་བཞིན་དཔལ་ལྡན་མར་མེ་མཛད་ཡབ་སྲས་ནས་མར་བརྒྱུད་པའི་བཀའ་གདམས་རིན་པོ་ཆེ་པའི་སྤྱོད་པ་དང་དུ་བཞེས་ནས། ད་མདོར་ན་ཅིག་བོད་ལ་ཡང་ཅིག་འདུལ་བའི་བསྟན་པ་བསྟན་འཛིན་པའི་ཁྱད་པར་དུ་འཕགས་པ་ཞེ་པོ་ཅིག་བྱུང་བ་ཡིན་པ་རེད། རྗེ་རིན་པོ་ཆེ་གི་དབུ་མའི་ལྟ་བ་ལ་ཡང་ཨ་ནི་ཅིག་ཏོག་ཙམ་ཏོག་ཙམ་དགག་པ་རྒྱག་མཁན་འདི་འདྲ་མང་པོ་བྱུང་རེད། ཡིན་ན་ཡང་རྗེ་རིན་པོ་ཆེ་གིས་འདུལ་བའི་བསྟན་པ་སྤེལ་བ་དེ་ལ་ཡང་བསྔགས་བརྗོད་གནང་མཁན་མ་གཏོགས་པའི་དེ་ལ་དགག་པ་སྐྱོན་མཁན་རེ་ཞེ་དྲག་མེད་པའི་བཟོ་ཞིག་འདུག་གང་ལྟར་ཡང་ད་དེ་འདྲ་ཅིག་གི་དེ་ནི་པའི་ག་རེ་ཞུ་བའི་སྐྱེས་བུ་དམ་པ་བསམ་གྱིས་མི་ཁྱབ་པ་ཞིག་ཡོད་བསྡད་པ་དེས་མཛད་པ་རེད། བསྟན་བཅོས་མཛད་པ་པོ་དེ། གཉིས་པ་སུ་ཞིག་གི་དོན་དུ་མཛད་ཅེ་ན། རིགས་ཅན་གསུམ་གྱི་གདུལ་བྱ་ཐར་པ་དོན་གཉེར་གྱི། སྐལ་པ་བཟང་པོ་དང་ལྡན་པ་སྤྱི་དང་བྱེ་བྲག་སློབ་མ་རྣམས་ཀྱི་མཆོག་ཚེ་རབས་མང་པོ་ཐེག་པ་ཆེན་པོ་ལ་བློ་སྦྱང་བའི་ལས་འཕྲོ་ཅན་ཚ་ཁོ་དབོན་པོ་ངག་དབང་གྲགས་པས་ཞུས་པའི་ཆེད་དུ། གསུམ་པ་ལུང་གང་ནས་བཏུས་ན། རྫོགས་པའི་སངས་རྒྱས་ཀྱི་ཞལ་ནས་གསུངས་པའི་མདོ་སྔགས་དགོངས་འགྲེལ་དང་བཅས་པའི་ཟབ་དོན་སྙིང་པོར་བསྡུས་པ་ཡིན་མོད་ཀྱི། ཁྱད་པར་ངེས་འབྱུང་འཁོར་ལོ་དང་པོ་དང་། བྱང་སེམས་དང་ལྟ་བ་གཉིས་འཁོར་ལོ་བར་ཐ་གཉིས་ཀྱི་གནད་དོན་སྙིང་པོར་བསྡུས་པའོ། བཞི་པ་ཕྱོགས་གང་དུ་གཏོགས་ན། མདོ་སྔགས་གང་གི་སྒོར་ཞུགས་ཀྱང་ལམ་འདི། འདི་གསུམ་གཞི་དང་སྙིང་པོ་དང་སྲོག་ལྟ་བུ་ཡིན་པས་མེད་དུ་མི་རུང་བའི་ཕྱིར་ན་ཐེག་པ་ཆེན་པོ། ཐེག་པ་ཆེན་པོ་རྣམ་པ་གསུམ་གྱི་དེ། རྣམ་པ་གསུམ་པོ་དེ་ནི་རང་གི་བློས་ཇི་ལྟར་དཔོག་པར་ནུས་པ་བཞིན་དུ་སྣོད་ལྡན་གྱི། ག་རེ་ད། ཨོ་དེ་རེད། ཐེག་པ་ཆེ་ཆུང་གཉིས་ཀའི་ཕྱོགས་སུ་གཏོགས་པའོ། ལྔ་པ་དབུ་ཞབས་ཀྱིས་བསྡུས་པའི་དོན་ནི། རྒྱལ་བའི་གསུང་རབ་ཀུན་གྱི་བརྗོད་བྱ་མཐའ་དག་སྐྱེས་བུ་གསུམ་གྱི་ལམ་གྱི་རིམ་པར་བསྡུ་བ། རྒྱལ་ཚབ་བྱམས་པ་དང་འཕགས་པ་ཐོགས་མེད་ཀྱི་གསུང་། དེ་གསུམ་ཡང་སྐྱེས་བུ་ཆུང་འབྲིང་གཉིས་ཀྱི་ལམ་ངེས་འབྱུང་དུ་འདུ། ཆེན་པོའི་ལམ་བྱང་ཆུབ་སེམས་སུ་འདུ། ཡང་དག་པའི་ལྟ་བ་ནི་ཐེག་པ་ཆེ་ཆུང་གཉིས་ཀར་མེད་དུ་མི་རུང་བ་ཐུན་མོང་བ་སྟེ། སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་མཐའ་དག་གནད་ཀྱི་སྙིང་པོ་གསུམ་གྱིས་བསྡུས་པའོ། གཉིས་པ་ཚད་མར་གྱུར་པའི་བསྟན་བཅོས་དངོས་ཉིད་བཤད་པ་ལ་གསུམ། ཀླད་ཀྱི་དོན། གཞུང་གི་དོན། མཇུག་གི་དོན་ནོ། དང་པོ་ལ་གསུམ། མཆོད་པར་བརྗོད་པ། རྩོམ་པར་དམ་བཅའ་བ། ཉན་པར་བསྐུལ་བའོ། དང་པོ་ནི། རྗེ་བཙུན་བླ་མ་རྣམས་ལ་ཕྱག་འཚལ་ལོ་ཞེས་པའི་དོན། དེ་ལ་རྗེ་བཙུན་ནི། ད་ག་རེ། བྷ་ཏ་ར་བྷ་ཏ་ར་ཞེས་པའི་སྒྲས་དད་གྲོལ་ཞེས་བསྒྱུར་བས་རང་ཉིད་ལ་དད་པའི་གདུལ་བྱ་རྣམས་འཁོར་བ་སྤྱི་བྱེ་བྲག་དང་དམན་ལམ་ལས་སྒྲོལ་བའམ། ཡང་ན་སྭ་མི་དང་བན་དེ་ཞེས་པ་རྗེ་དང་བཙུན་པ་ལ་འཇུག་པ་དང་། འགྲོ་བ་ལྷ་དང་བཅས་པའི་གཙུག་གི་ནོར་བུར་གྱུར་པས་ན་རྗེ། སྒོ་གསུམ་ཉེས་སྤྱོད་མཐའ་དག་ལས་སྡོམ་པས་ན་བཙུན་ཞེས་བརྗོད་པ་ཡིན་ཅིང་། བླ་མའི་སྐད་དོད་གུ་རུ་ལྕི་བ་སོགས་ཀྱི་དོན་ལ་འཇུག་པའི་རྒྱུད། ཡོན་ཏན་གྱིས་གང་ཞིང་རང་ལ་བཀའ་དྲིན་ལྕི་བ་དང་། བོད་སྐད་ལྟར་ན་ལྷ་དང་མི་རྣམས་ཀྱི་བླ་མའང་གོང་ན་བཞུགས་པའི་དོན་ཡིན་ཅིང་། ཡུལ་དེ་ལྟ་བུ་ནི་རྗེ་རང་ཉིད་ལ་ཐུན་མོང་མ་ཡིན་པར་རྗེས་སུ་བཟུང་བའི་བླ་མ་རྗེ་བཙུན་འཇམ་དཔལ་དབྱངས་དང་། ཐུན་མོང་བ་དབུ་མ་པ་རེད་མདའ་པ་ལྷོ་བྲག་གྲུབ་ཆེན་ཆོས་སྐྱབས་བཟང་པོ་ལ་སོགས་པ་རྣམས་ལ་སྒོ་གསུམ་གུས་པ་ཆེན་པོས་བཏུད་པའི་ཕྱག་མཛད་པའོ། དེའི་དགོས་པའང་རང་ཉིད་སྔོན་གྱི་སློབ་དཔོན་སྐྱེས་བུ་དམ་པ་རྣམས་ཀྱི་སྤྱོད་པ་དང་མཐུན་ཞིང་ཕྱི་རབས་ཀྱི་གདུལ་བྱ་རྣམས་ལ་ཡང་མིག་ལྟོས་བཟང་པོ་བཞག་པ་དང་། བསྟན་བཅོས་རྩོམ་པའི་བར་ཆད་ཞི་ནས་རྩོམ་པ་མཐར་ཕྱིན་པར་འགྱུར་བ་སོགས་མདོར་ན། གནས་སྐབས་དང་མཐར་ཐུག་གི་བཞེད་དོན་ཐམས་ཅད་བདེ་བླག་ཏུ་འགྲུབ་པའི་ཕྱིར་རོ། ད་དེ་ནས་རྩོམ་པར་དམ་བཅའ་བ་ནི། རྒྱལ་བའི་གསུང་རབ་ཀུན་གྱི་སྙིང་པོའི་དོན། རྒྱལ་སྲས་དམ་པ་རྣམས་ཀྱིས་བསྔགས་པའི་ལམ། སྐལ་ལྡན་ཐར་འདོད་རྣམས་ཀྱི་འཇུག་ངོགས་དེར། ཇི་ལྟར་ནུས་བཞིན་བདག་གིས་བཤད་པར་བྱ། ཞེས་གསུངས་ཏེ། རྒྱལ་བ་ཐུབ་པའི་དབང་པོས་ཐེག་པ་ཆེ་ཆུང་གི་གསུང་རབ་དགོངས་འགྲེལ་དང་བཅས་པ་ཀུན་གྱི་བརྗོད་བྱའི་སྙིང་པོའི་གནད་དོན་མཐའ་དག་མ་ཚང་བ་མེད་པར་བསྡུས་པ། རྗེ་བཙུན་འཇམ་དཔལ་དབྱངས་དང་ཤིང་རྟ་ཆེན་པོ་ཀླུ་སྒྲུབ་དང་ཐོགས་མེད་ལ་སོགས་པ། རྒྱལ་སྲས་བྱང་ཆུབ་སེམས་དཔའ་ལམ་དང་ལམ་མ་ཡིན་པར་བཅས་པ་ལ་ཕྲ་ཞིང་མཛངས་པའི་བློ་གྲོས་དང་ལྡན་པའི་དམ་པ་རྣམས་ཀྱིས་ལམ་དུ་མར་བསྔགས་ཤིང་། རྣམས་ཀྱིས་ལམ་དུ། ལན་དུ་མར་བསྔགས་ཤིང་བསྟོད་པའི་ལམ་སྲོལ་སྐལ་པ་དང་ལྡན་པའི་གང་ཟག་ཐར་པ་དང་ཐམས་ཅད་མཁྱེན་པ་ཐོབ་པར་འདོད་པ་རྣམས་ཀྱི་འཇུག་ངོགས་ཏེ། འཇུག་པའི་སྒོ་གཅིག་པུར་གྱུར་པའི་ལམ་གྱི་གཙོ་བོ་བསྡུས་ན་རྣམ་པ་གསུམ་སྟེ། དེ་ཡང་གསུང་རབ་ཡན་ལག་12་སུ་རྒྱུད་ཀུན་གྱི་དགོས་དོན་འགྲོ་བ་རྣམས་གནས་སྐབས་མངོན་མཐོ་དང་མཐར་ཐུག་ངེས་ལུགས་ཐོབ་པའི་ཐབས་ཤ་སྟག་ཡིན་ཅིང་། དེ་ལ་ཐོག་མཐའ་བར་གསུམ་དུ་དགོས་པའི་སྙིང་པོའི་དོན་ངེས་འབྱུང་གི་བསམ་པ་དང་བྱང་ཆུབ་ཀྱི་སེམས་དང་ཡང་དག་པའི་ལྟ་བ་བཅས་རྣམ་པ་གསུམ་པོ་དེ་ནི་རང་གི་བློས་ཇི་ལྟར་དཔོག་པར་ནུས་པ་ཇི་བཞིན་དུ་སྣོད་ལྡན་གྱི་སློབ་མ་ངག་དབང་གྲགས་པ་ཁྱོད་ལ་བློ་བཟང་གྲགས་པ་བདག་གིས་ལན་དང་རྣམ་པར་སྨིན་པ་ལ་མི་རེ་བར་བརྩེ་བའི་སེམས་ཀྱིས་བཤད་པར་བྱའོ་ཞེས་པའོ། གསུམ་པ་ཉན་པར་བསྐུལ་བ་ནི། གང་དག་སྲིད་པའི་བདེ་ལ་མ་ཆགས་ཤིང་། དལ་འབྱོར་དོན་ཡོད་བྱ་ཕྱིར་བརྩོན་པ་ཡིས། རྒྱལ་བ་དགྱེས་པའི་ལམ་ལ་ཡིད་རྟོན་པའི། སྐལ་ལྡན་དེ་དག་དང་བའི་ཡིད་ཀྱིས་ཉོན། ཅེས་གསུངས་ཏེ། དུས་དེར་གདམས་པའི་སྣོད་མཆོག་ཏུ་གྱུར་པའི་སློབ་མ་ངག་དབང་གྲགས་པས་མཚོན། སྐལ་བཟང་གདུལ་བྱ་གང་དག་ལྷ་མི་ལ་སོགས་པ་སྲིད་པ་འཁོར་བའི་བདེ་བ་ཐམས་ཅད་འགྱུར་བའི་སྡུག་བསྔལ་དུ་མཐོང་ནས་དེ་ལ་མ་ཆགས་ཅིང་མ་ཞེན་པར་དལ་བ་བརྒྱད་དང་འབྱོར་པ་10་ཚང་བའི་ཆོས་སྒྲུབ་པའི་ལུས་རྟེན་ཁྱད་པར་ཅན་ལན་གཅིག་ཙམ་ཐོབ་པ་དེ་དོན་མེད་སྟོང་ལོག་ཏུ་མི་བཏང་བར་དོན་ཡོད་པར་བྱ་བའི་ཆེད་དུ་བརྩོན་འགྲུས་དྲག་པོས་བརྩམས་པ་ཡིན། ཕྱི་རོལ་མུ་སྟེགས་པ་དང་ཀླ་ཀློ་ལ་སོགས་པ་ཕྱི་རོལ་གང་དུ་ཡང་མི་གཏོགས་པར། ནང་པར་རློམ་ཡང་ཐབས་ཤེས་ཕྱོགས་རེ་བས་འཚང་རྒྱ་བར་འདོད་པའི་ལམ་ལྟར་སྣང་དགེ་བ་བློས་མ་གཏོང་བ། དུས་གསུམ་གྱི་རྒྱལ་བ་སྲས་དང་བཅས་པ་ཐམས་ཅད་དགྱེས་པར་བྱེད་པའི་ལམ་ངེས་འབྱུང་བྱང་སེམས་ཡང་དག་པའི་ལྟ་བ་སྟེ། བསྟན་པའི་གནད་ཐམས་ཅད་རྫོགས་པའི་གདམས་པ་འདི་ཉིད་ལ་ཡིད་ཤིན་ཏུ་བརྟན་པར་བྱེད་པའི་སྐལ་བ་དང་ལྡན་པའི་གཟུར་གནས་བློ་ལྡན་གྱི་གདུལ་བྱ་དེ་དག་སྣོད་ཀྱི་སྐྱོན་གསུམ་སྤངས་ཤིང་འདུ་ཤེས་དྲུག་བསྟེན་ལ་དང་བ་ཆེན་པོའི་ཡིད་ཀྱིས་ཉོན་ཅིག་ཅེས་པའོ། ཡང་ན་སྲིད་བདེ་ལ་མ་ཆགས་པའི་ངེས་འབྱུང་དང་དལ་འབྱོར་དོན་ཡོད་བྱས་པ་བྱང་སེམས་དང་རྒྱལ་བ་དགྱེས་པའི་ལམ་ཡང་དག་པའི་ལྟ་བ་སྟེ་དེ་གསུམ་ཉོན་ཅིག་པར་བསྐུལ་བ་བཤད་ཀྱང་རུང་ངོ་། ད་དེ་གི་ག་རེ་ཞུ་རེད། ད་ཀླད་ཀྱི་དོན་རབ་ཅིག་དེ་ཡིན་པ་འདྲ། ད་གཞུང་གི་དོན་ད་སང་ཉིན་བཤད་ཀྱི་རེད། སང་ཉིན་ཉི་མ་གཉིས་པ་དེ་ལ་ཡ་ངེས་འབྱུང་བཤད། དེའི་རྗེས་ལ་ཡ་བྱང་ཆུབ་ཀྱི་སེམས་བཤད། དེའི་རྗེས་ལ་ཡ་ཡང་དག་པའི་ལྟ་བ་བཤད། ཅེས་ཉི་མ་གསུམ་གྱི་རིང་ལ་ཡ་འདུག་བྱ་ཡིན། དེ་ནས་ཉི་མ་ལྔ་པའི་ཉིན་མོ་དེ་ལ་ཡ་དེ་ནས་མར་ལུགས་ཀྱི་རྗེ་བཙུན་མར་པ་ནས་མར་བརྒྱུད་པའི་མར་ལུགས་ཀྱི་རྡོར་སེམས་ཀྱི་རྗེས་གནང་ཅིག་བཀའ་བརྒྱུད་སྔགས་མཛོད་ནང་ཡོད་བསྡད་པ་ཅིག་ཡོད་རེད། བྱས་ཙང་དེ་ཡང་དེ་ང་ཚོ་སྔོན་འགྲོ་འབུམ་བཞི་གསོག་མཁན་ད་དེ་ཚོ་ལ་ཡ་ཕན་ཐོགས་རེད་བསམ་བྱས། ཨ་ནི་མར་ལུགས་ཀྱི་རྡོར་སེམས་ཀྱི་རྗེས་གནང་དེ་འདྲ་ཅིག་ཡོད། ཉི་མ་ལྔ་པའི་ཉིན་མོ་དེ་ད་དེ་འདྲ་རེད། ད་དེ་ཡང་ཨ་ནི་ད་རེས་ཀྱི་པའི་གོ་སྐབས་དེ་བཟུང་བྱས་འགྲེལ་བཤད་རུ་ཅིག་རྒྱག་དགོས་པ་བྱེད་ཀྱི་འདུག་དེ་ཡང་ཨ་ནི་ད་ལོ་ལམ་གཙོ་རྣམ་གསུམ་གྱི་པའི་མ་ག་རེ་ཞུ་ཅིག་གསུང་བཤད་རུ་བྱེད་དགོས་པ་དེ་ག་རེ་རེད་ལབ་ཡིན་ན། རྒྱུ་མཚན་ག་རེ་རེད་ལབ་ཡིན་ན། ད་ལོ་སྤྱི་བཏང་གི་བཀའ་བརྒྱུད་སྨོན་ལམ་ཐེངས་30་པ་དེ་འཇམ་མགོན་ཀོང་སྤྲུལ་རིམ་བྱོན་གྱི་མཛད་པ་བཟང་པོ་ལ་ཡང་རྗེས་དྲན་ཞུ་ཡག་ཅིག་དེ་འདྲ་ཅིག་གི་ད་ག་རེ་བརྗོད་གཞི་གཙོ་བོར་འདི་འདྲ་ཆགས་བསྡད་ཡོད། ད་བླ་མའི་མཛད་པ་འཕྲིན་ལས་ལ་རྗེས་དྲན་ཞུ་ཡག་ཡག་ཤོས་དེ་ག་རེ་འདུག་ཟེར་ན། ཅིག་བླ་མའི་དགོངས་པ་རྟོགས་པར་བྱ་ཡག་དེ་གལ་ཆེ་ཤོས་རེད་འདུག་བ། བྱས་ཙང་ཅིག་འཇམ་མགོན་རིན་པོ་ཆེས་མཛད་པའི་ཅིག་བསྟན་བཅོས་དེ་ཚོ་ལ་ཡང་བལྟས་བྱས། ཨ་ནི་ཅིག་བླ་མའི་དགོངས་པ་རྟོགས་པར་བྱས་ནས། བླ་མའི་དགོངས་པ་ཇི་བཞིན་དུ་སོ་སོས་ཅིག་གང་ཐུབ་ཐུབ་ཉམས་ལེན་བྱེད་ཡག་འབད་རྩོལ་བྱེད་ཡག་དེ་དེ་ལས་ལྷག་པའི་རྗེས་དྲན་ཞུ་ཡག་རབ་ཅིག་གང་མེད་པའི་བཟོ་ཞིག་འདུག་དེ་འདྲ་ཡིན་དུས་ཙང་ནས་ཨ་ནི་འཇམ་མགོན་རིན་པོ་ཆེ་གིས་ད་སྤྱི་བཏང་གི་པའི་གསུང་རབ་དཔག་ཏུ་མེད་པ་མཛད་ཡོད་རེད། དེའི་ནང་ནས་ད་རྒྱས་བསྡུས་འཚམས་ཤིང་ཅིག་ པའི་ག་རེ་བློ་གྲོས་མཆོག་དམན་ཡོངས་ལ་ཡང་པའི་ཕན་ཐོགས་པ། ཕན་ཆེ་བ་སོགས་མ་རེད། ཕན་ཆེ་བ་དེ་ག་རེ་རེད་འདུག་ཟེར་ན། ཨ་ནི་ལམ་གཙོ་རྣམ་གསུམ་གྱི་འགྲེལ་པ་དེ་མེད་འགྲོ་བསམ་པ་རེད་ཅེས་དེ་འདྲ་དྲན་སོང་། དེ་འདྲ་ཡིན་པ་ཡིན་ཙང་། འཇམ་མགོན་རིན་པོ་ཆེ་གི་ལམ་གཙོ་རྣམ་གསུམ་གྱི་འགྲེལ་པ་འདིའི་ཐོག་ནས་མར་བཤད་ཁྲིད་བྱས་པ་ཡིན་ན་ཡག་པོ་ཡོང་གི་འདུག་བྱས་བྱས། དེ་འདྲ་ཅིག་ང་ཚོ་བཀའ་བརྒྱུད་སྨོན་ལམ་གྱི་ཚོགས་པའི་ངོས་ནས་ཡིན་ན་ཡང་དེ་འདྲ་ཅིག་ཐག་གཅོད་བྱུང་བ་རེད་ལ། ང་རང་ངོས་ནས་ཡིན་པ་ཡིན་ན་ཡང་ད་ག་ནང་བཞིན་ཡག་པོ་འདུག་བསམ་པ་རེད་དྲན་བྱས། ཨ་ནི་ལམ་གཙོ་རྣམ་གསུམ་གྱི་འགྲེལ་པ་འདིའི་ཐོག་ནས་མར་བཤད་ཁྲིད་བྱས་འདུག་ཟིན། རྒྱུ་མཚན།